དང་པོ། མ་རེད་མ་རེད། དང་པོ་ཚུར་ཁ་རྒྱག་ད། ཁ་རྒྱག་ད། དང་པོ་ཚང་མ་འདི་མགོ་ནས་རྒྱག་ད། མགོ་ནས། མ་རེད་ད། འདི་སྒྲུང་དེབ་ཀྱི་མིང་ག་རེ་རེད་ཟེར་གི་ཟ། འདི་སྒྲུང་དེབ་ཀྱི་མིང་ག་རེ་རེད་ལབ་ཡིན། འདི། ག་རེ་ཟེར། མ་རེད། འདི་ག་རེ་སྒྲུང་དེབ་ཀྱི་མིང་ག་རེ་རེད་ཟེར། པད་མ་དང་ཤོ་ཐོང་ཞེས། གི་ན། པད་མ་དང་ཤོ་ཐོང་ཞེས་ག་འདྲ་ཀློག་གི་རེད། པད་མ་དང་ཤོ་ཐོང་ཞེས། པད་མ་དང་ཤོ་ཐོང་ཞེས་རེད། པ་ག་བ་འདུག་པ་ག་བ་འདུག་པ། པ་ག་བ་འདུག་མཛུབ་བཙུགས་ད། པ་པོ་ཏ་ལ་དེ། འོ་པ་པོ་ཏ་ལ་དེ་རེད། མ་ག་བ་འདུག་མ་ག་བ་འདུག་མཛུབ་བཙུགས་ད། མ་དེ། གཞན་པ་ག་བ་འདུག་པད་མ་མ་ག་བ་འདུག་པད་མ་མ། ད་འདི། ཨོ། དེ་ནས་ཤ་ག་བ་འདུག་ཤ། ཤ་དེ། ཤ་གང་གི་དེ་ག་རེ་རེད། ཤ་གང་ལ་ག་རེ་འདུག་འདི་ག་རེ་རེད། འདི་ཤ་གང་གི་འདི་ག་རེ་རེད། ན་རོ། ན་རོ་རེད། ཨ་ལས་ཤ་ན་རོ་ཤོ་ག་ཤོག་ལ་ད། ས་ས་ཉོ་ཉོ། དེ་ནི་ཀློག་ཤེས་མེད་ཤེས་ཀྱི་སང་། ཡ་ཡ་འདི་ག་རེ། ཞབས་ཀྱུ་དེ། ཨ་ལས་ཞབས་ཀྱུ་དེ་རེད། ཞབས་ཀྱུ་དུ་ཟེར་རེད། ཨ་ལས། ཞབས་ཀྱུ་དེ། འདི་རེད། ག་འདི་རེད། ཞབས་ཀྱུ་ག་འདི་རེད། འདི། ཨ་ལས། གི་གུ་ག་འདི་རེད། གི་གུ། གི་གུ་དེ། གི་གུ་ག་བ་འདུག་གི་གུ། གི་གུ། འདི་ག་རེ་རེད། གི་གུ། ཨོ་དེ་གི་གུ་ཤེས་ཀྱི་ཡོད་ཟེར་བ་ཡ་ཁུར། གི་གུ་དེ། ཞབས་ཀྱུ་དེ། ཡ་ཡ། འདི་ག་རེ་རེད། ད། ག་ག་རེ་རེད་ཧོ། ད་ད་ཡི། ག་གངས་རི་རེད། འདི་ག་རེ་རེད། ཨ་ལས་འདི་ཤ་ཤ་བ་འདི་རེད། ཤ་ཤ་བ་ཨ་ཡ་ཡ། ཨོ་ཡ་ད་གཞན་པ་ཅིག་ཀློག་ད་དེ་ནི།